གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ། ལེའུ་དྲུག་པ། མི་ལ་རས་པར་ཆོས་ཀྱི་བདུད་རྩི་ཐོབ་པ། མར་པ་ལོ་ཙཱ་བས་ཐོག་མ་ནས་མི་ལ་རས་པ་ནི་རང་གི་སློབ་མའི་ཁྲོད་ཀྱི་བརྩེ་དུང་ཆེ་ཤོས་དང་ཤུལ་འཛིན་པ་གཙོ་བོ་ཞིག་ཡོང་རྒྱུའི་ཐུགས་རེ་དང་ཡིད་ཆེས་གནང་གི་ཡོད་ཀྱང་། མི་ཤི་རྟ་འགེལ་གྱི་སྡིག་པའི་ལས་ཤིན་ཏུ་ཚབས་ཆེན་པོ་བསགས་མྱོང་མཁན་ཞིག་ཡིན་པར་བརྟེན། སློབ་མ་གཞན་དག་དང་མ་འདྲ་བའི་ཐབས་ཤེས་ཁྱད་པར་བ་ཞིག་གིས་འདུལ་དགོས་པར་གཟིགས་ཀྱི་ཡོད། དེར་བརྟེན་མར་པ་ལོ་ཙཱ་བས་མི་ལ་རས་པ་ཁོང་གི་སར་འབྱོར་བའི་ཉིན་མོ་ནས་བཟུང་འདུལ་ཐབས་ཁྱད་པར་བ་ལག་བསྟར་མཛད་དེ། རྒྱུན་པར་སྣང་ཆུང་དང་རྩིས་མེད་ལྟ་བུས་སློབ་མའི་གྲས་ནས་ཕྱིར་འབུད་བྱས་པ་དང་། སྡིགས་དམོད་དང་ཉེས་རྡུང་བཏང་བ། གཡོག་ལས་སྣ་ཚོགས་སུ་བཀོལ་བ་སོགས་བཟོད་ཐབས་དཀའ་བའི་རྩུབ་སྤྱོད་སྣ་ཚོགས་གནང་བ་མ་གཏོགས། ཉིན་གཅིག་ཀྱང་ཞལ་དཀར་པོ་སྟོན་གྱི་མེད། ཡིན་ན་ཡང་། མི་ལ་རས་པས་བླ་མས་རང་ཉིད་ལ་རྩུབ་སྤྱོད་སྣ་ཚོགས་མཛད་ཀྱི་ཡོད་པ་ནི། རང་ཉིད་འདུལ་བའི་དོན་དུ་ཤ་ཚ་དང་བརྩེ་བའི་ཐོག་ནས་གནང་གི་ཡོད་པ་ཡིད་ཆེས་བརྟན་པོ་ཞུས་ཏེ། དཀའ་སྡུག་ཇི་ལྟར་མྱོང་དགོས་བྱུང་ཡང་། སེམས་གཏིང་ནས་བླ་མའི་བཀའ་གསུང་ཅི་སྒྲུབ་ཞུ་བ་མ་གཏོགས། ཉིན་གཅིག་ཀྱང་བླ་མ་ལ་དད་པ་ལོག་པ་དང་། ལོག་ལྟ་སྐད་ཅིག་ཙམ་ཡང་སྐྱེས་མྱོང་མེད། མི་ལ་རས་པས་མར་པ་ལོ་ཙཱ་བའི་ལམ་སྟོན་ལྟར། བསམ་ཡུལ་ལས་འདས་པའི་དཀའ་སྤྱད་སྣ་ཚོགས་མཛད་པའི་མཐའ་མ། ཆོས་ཟབ་མོ་བསྟན་པའི་སྣོད་རུང་དུ་གྱུར་པ་ན། རིམ་པས་མར་པས་རང་ཉིད་ལ་མངའ་བའི་ཆོས་བརྒྱུད་མཐའ་དག་གཅིག་གཅིག་གཉིས་གཉིས་བྱས་ཏེ་ཆད་ལྷག་མེད་པར་མི་ལ་རས་པ་ལ་བརྒྱུད་སྤྲོད་མཛད། མི་ལ་རས་པས་ཀྱང་ཉིན་མཚན་སྦྲེལ་ནས་བླ་མ་མར་པའི་གསུང་ཚིག་རེ་རེ་ལ་ཐོས་པ་མཛད་པ་མ་ཟད། ཐོས་པའི་དོན་ལ་བསམ་པ་དང་། བསམ་པའི་དོན་རྣམས་སྒོམ་པས་གཏིང་ཆོད་པར་གནང་གི་ཡོད་པར་བརྟེན། དུས་ཡུན་ཐུང་ངུའི་ནང་བསམ་སྤྱོད་གང་ཐད་ནས་ཀུན་གྱི་དང་བ་འདྲེན་པ་ཞིག་ཏུ་གྱུར། ཉིན་ཞིག་མི་ལ་རས་པ་བླ་མ་མར་པའི་དྲུང་དུ་བཅར་ཏེ་གུས་ཞབས་དང་བཅས། བླ་མ་རིན་པོ་ཆེ། ཕྲན་གྱི་གསུང་ཚིག་རྣམས་སེམས་ལ་བཟུང་བ་ཙམ་མ་ཡིན་པར། ཚིག་དོན་ལ་བསམ་པ་དང་། བསམ་དོན་ལ་སྒོམ་པ་བྱས་པའི་འབྲས་བུར། ཆོས་ལ་ངེས་ཤེས་འདྲོངས་པ་བྱུང་ལ། ཆོས་གོ་བ་ཙམ་གྱིས་མི་ཆོག་པར། གོ་བའི་དོན་རང་ངོས་ནས་ཉམས་ལེན་བྱེད་དགོས་པ་ནི། མི་ལྟོགས་པ་ཞིག་གིས་ཟས་མིག་གིས་མཐོང་བས་མི་ཕན་པར། དངོས་སུ་ཟ་དགོས་པ་ལྟ་བུ་ཡིན་པའི་གནས་ལུགས་རྟོགས་བྱུང་བས། ངས་ཀྱང་བླ་མའི་རྗེས་སུ་འབྲངས་ནས་ཉམས་ལེན་གཙོ་བོ་བྱེད་ཀྱི་ཡིན། ཞེས་བར་ལམ་གསར་དུ་གོ་རྟོགས་བྱུང་བའི་གནས་ཚུལ་རྣམས་བླ་མ་མར་པ་ལ་ཞུས་པ་ན། བླ་མ་མར་པ་མི་ལ་རས་པའི་སྒོམ་སྒྲུབ་ཀྱི་གྲུབ་འབྲས་ལ་དགྱེས་ཚོར་ཆེན་པོ་བྱུང་སྟེ། ཞལ་འཛུམ་མདངས་དང་བཅས། བུ་ཁྱོད་ལ་གྲུབ་འབྲས་འདི་འདྲ་ཞིག་ཡོང་རྒྱུ་ཡིན་པའི་རེ་བ་བྱས་པ་ཡིན་ལ། རེ་བ་བྱས་པ་བཞིན་གྲུབ་འབྲས་ཤིན་ཏུ་ཡག་པོ་བྱུང་འདུག་ཁྱེད་ཀྱིས་མ་འོངས་པར་བསྟན་པ་དང་སེམས་ཅན་ལ་ཕན་ཐོགས་ངེས་ཡིན། ཞེས་གསུངས་ཏེ་ལུང་བསྟན་དང་བསྔགས་བརྗོད་མཛད་པ་རེད། མི་ལ་རས་པས་འདི་ལྟར་དཀའ་སྤྱད་ཚད་མེད་ཀྱིས་སྒོམ་སྒྲུབ་དང་ཉམས་བཞེས་མཛད་པ་ན། མར་པའི་སློབ་མ་གཞན་དག་ལས་ཀྱང་རྟོགས་པ་འཕེལ་རྒྱས་ཆེན་པོ་བྱུང་སྟེ། སྒྲུབ་བརྒྱུད་ཀྱི་བསྟན་པའི་མངའ་བདག་ཆེན་པོ་ཞིག་ཏུ་གྱུར་པ་མ་ཟད། མར་པའི་སློབ་མ་ཀ་ཆེན་བཞིའི་ནང་གི་སྒྲུབ་པའི་བཀའ་བབས་ཀྱི་སློབ་མ་གཙོ་བོར་གྱུར་པ་རེད།